དེ་རིང་ཨ་ཁུ་ནི་ག་གི་གཅེས་ཕྲུག་གི་གནད་དོན་ཁ་བྱང་ང་གང་ཚོ་དགོན་པ་ནང་ནས་ཡོད་ནོ་དེ། ཁ་བྱང་དེ་མ་རེད། ཁ་བྱང་ང་། ཁ་བྱང་ང་། ཨ་ཕ་གི་ཆེས་འདང་ཆེ་ནོ། འདང་ཆེ་ནོ་ང་ཡིན་ཟེར་གྱི་ཡོད་རེད། ད་འདི་གི་རི་མོ་བ་ར་རྩོམ་པ་པོ་སྔར་བཞིན་དུ་ཉི་ཧོང་གི་ཀུན་སྟ་ཡི་དེ་རེད་མོ། གནའ་གནའ་ཟིག་ག་ས་ཆ་ཟིག་ནས་པ་བཟང་དགོན་པ་མང་ག་ཟིག་ཡོད་རེད། ཨོ་དེ་རེད། བྱེ་མ་གི་སྒང་ཆུང་ཆུང་ཟིག་ན་འབུར་ཏོ་ཆུང་ཆུང་ཟིག་ན་ཁ་ཉིན་ཨ་གཉིས་ཀ་རྨ་ཆུ་ཁ་སོང་ནོ་འདྲ་འདྲ་རེད་མོ། སྟོན་འབྲུག་རྗེ་བོ་ཟིག་གི་སྒོང་བ་ཟིག་སྔ་རིག་སོང་ཟིག་ཨ་ལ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 ། ད་སྒོང་བ་ཟིག་ཟ་རེད་དེ་འདོད་གོ་སྟོན་འབྲུག་རྗེ་བོ་གི། ད་ནི་ད་ཁ་རྩི་ར་སོང་ཡིན། སྒོང་བ་ལྔ་བོ་ཟ་རྒྱུ་ཟེར་དུས་ད་ཚོ། སྒོང་བོ་ཕ་ཟེར་ནས་ཁ་ཁ་ཀེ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 ་ཡང་བཏང་ཟེར། ཁ་སྐད་ནོ་གི་སི་ཀ་དེ་ཇེ་ཆེ་ཇེ་ཆེ་སོང་ཡིན། ད་ནང་ན་འབྲུག་ཟིག་ག་ལྔ་མཆོང་བཏང་ཟེར། སྒང་འབྲུག་ཆུང་ཆུང་མང་ག་ལྔ་ཟེར། ཨོ་རེད། སྒང་འབྲུག་ཟིག་ག་སྙིང་རྗེ་གོ་ཟིག་ག་ཨོ་རེད། སྒང་འབྲུག་ཟིག་ག་སྙིང་རྗེ་གོ་ཟིག་ག་ལྔ་མཆོང་བཏང་ཟེར་མོ། ཨོ་ཡ། ཨོ་རེད། སྒང་འབྲུག་ལྔ་བོ་གི་ད་ཁ་སྟོན་འབྲུག་རྗེ་བོ་ད་ཨ་མ་ཨ་མ་དེ་བཏང་ཟེར། སྟོན་འབྲུག་རྗེ་བོ་ཡར་སོང་། ཨའོ། ང་ཨ་མ། ང་སྐྱེས་པ་ཕོ་ཟིག་ཡིན་ཡ། ང་ཨ་མ་ཟིག་གིས་ཁྱོད་ལོག་གོ་ནི་རེད། ང་བུ་ཚ་ཟིག་ཡིན་ཡ། ཨོ་ཡ། ང་བུ་ཚ་ཟིག་ཡིན་ཡོ། ང་ཨ་མ་གིས་ཁྱོད་ལོག་གོ་ནི་རེད། ང་ཨ་ཕ་ཡིན་ཡ། ང་ཆི་ཡིན་ན་ར་གལ་ཏེ་ཡིན་པའི་དབང་དུ་བཏང་ན་ང་ཨ་ཕ་ཡིན་དགོས་རྒྱུ་རེད་མོ། ཨོ་ཡ། སྟོན་འབྲུག་རྗེ་བོ་དེ་ཟིག་ས་ཅིག་ད་བྱ་ཟིག་གི། མ་གཞི་ཁྱོད་ཨ་མ་མིན་ཟིག་ཨ་ཕ་ཡིན་ཟིག་ཨ་ཕ། ཨ་ཕ། ཨ་ཕ། ཨོ། དེ་ཟིག་དེ་ཟིག་ད། སྒང་འབྲུག་ཆུང་ཆུང་ཞིག་གིས། ཨ་ཕ། ང་ལྟོགས་གི་དེ་ཟིག་དེ་ན་གཅིག་གིས་ར། ཨོ། ཨོ་རེད། ནི་གཞན་པ་མོ་གིས་ར། ང་ར་ལྟོགས་གི། ང་ར་ལྟོགས་གི་དེ། ཨ་ཕ། ཁྱོད་ཀྱིས་གཅིག་རྩེས་མ་དེ། ཨ་ཕ་གིས། རྩེ། ཁྱོད་རྩེ་དགོས་ནི། ཟིན་ད། ཨ་ཕ། ཨ་ཕ། ཁྱོད་ངོ་མ་ཞིག་ཡག་གི། ད་ད་ཨ་ཕ་གིས། ཧོ། མིག་དྲུག་ཅུ་ཅོ་གི། ཁྱོད་ཡག་མི་ཡག་བཟོ་ཅང་ཨེ་ཤེས། དེ་འདྲ་ཡང་འདི་གི། ཨ་ཕ། ཨ་ཕ། ང་གཅིན་གཏོང་བཞིན་ཡོད། ཤི་ཤི་གཏོང་བཞིན་ཡོད་དེ་ཟེར་དང་། ཏུ་ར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 ུ་ཤི་གཏོང་དང་། གཅིན་གཏོང་གི་མ་ར་སྐད་ཟིག་སོང་། དེ་ནས་ད་ཁུག་ཁྲ་ཟེར་ད། འབྲུག་ཟིག་ག་ལྗང་ཁུ་ཟིག་ཡོང་དེ་དང་ད་ཨ་ཕ་སུ་ཟེར་དང་། ཨེ། ཁྱེད་མིག་ཕྲུག་འདི་ཆུ་བྱས་ནས་ང་ར་གཅིག་གིས་ཡ། ད་ཟིག་དང་ཡི་ད་འབྲུག་ཨ་ཕ་ལ་སུ་དེ་དང་ཟིག་དེ་ད། དེ་འབྲུག་རྗེ་བོ་ཨ་ཕ་གི་ཁ་ཤ་ར་ཧན་ཇ་ཟ་ཟིག་ར་ཤ་ར་ཧན་མ་ཐ་ཟིག་དེ་རིག་ད། ཨོ་ཡ། དེ་འབྲུག་རྗེ་བོ་ཨ་ཕ་གི་ད་ཙི་དེ་དང་ཟིག་ཁྱོད་དོ། ཁྱོད་དོ་ཟེར་ནས། དེ་ནས་ད་མིག་ཕྲུག་ཆུ་ག་རེ་རེ་བཞིན་དུ་སྦྲུལ་འབྲུག་གི་སྟེང་ལྡང་དང་། ཁྱེད་ངའི་ཨ་ཕ་ལ་ཆི་ཟིག་ཡིན་ན་འདོད་གི། དེ་ཟེར། ཧ་ཧ། ཆི་ཟིག་ངི་ཆི་ཨ་ཕ། ངའི་གོ་ནོར་ཐེབས་སོང་ནི་མིན་ན། ཁྱེད་གོ་ནོར་ཐེབས་ནི་མ་རེད། ཁྱེད་ངི་ཆི་ཨ་ཕ་ལ་སོང་ཡ་གནོད་པ་ཟིག་བྱ་རྒྱུ་ཟིག་ཡོད་དུས་ད་ཚོ་ངི་ཆི་ཁྱོད་རང་མི་སྐྱེར་ཁོ་ཐག་ཡིན། ད་མིག་ཕྲུག་ཆུ་རང་གཅིག་གིས་སོ་དེ་གི་གཅིག་གིས་སོ་དེ། འདི་གི་ལ་སོ་དེ་གོ་ཆེ། འདི་གི་ལ་སོ་དེ་གོ་ཆེ། ཨོ་ཡ། སྒང་འབྲུག་ཨེ་མི་ཆུ་གཙང་མ་གི་སོ་དེ་དང་ཟིག་སྦྲུལ་འབྲུག་གི་སོང་ཕུ་ཕུ་ཟེར་ནས། སྒང་འབྲུག་ཆུ། སྒང་འབྲུག་ཨེ་མི་ཆུ་གཅིག་འདི་ཡར་སྦྱངས་དང་། གཅིག་འདི་ཡར་གཡུག་དང་། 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 གཅིག་འདི་ཡར་གཡུག་ཨོ་ཡ། ཤར་སྐྱོ་ལོངས་སྤྱོད་དང་། ཨ་རོགས་ཆོ། ཨ་ཆེ་ཨ་ཕ་ལ་རོགས་ཡེ་དེ་ནས་ཡང་ཤར་རྒྱུག་ཅིག་ཡང་ཤར་གཡུག་ནས་ཡིན་ན་ཡང་ངར་རྒྱུག་དང་ད། སྦྲུལ་འབྲུག་བྱེད་ཆོག་ཤེས་སུན་རྒྱུ་མེད་ནི་ཏག་ཏག་ད་ཟེར་དང་། གཅིག་ཟ་རྒྱུ་ཟེར་ནི་ཟ་རྩིས་སྐོར་ཐ་ཚོ། འདི་གི་ང་མ་ཡི་གི་ཁ་ཉན་ན་ཅི་ཧང་། ཨོ་ཡ། ད་སྟོན་འབྲུག་རྗེ་བོ་ངར་སྒྲ་ཆེན་པོ་ཟིག་བསྒྲགས་པའི་དེ་དང་། ཨོ་ཡ། རྔ་མ་གི་དཀྱིལ་ད་ཕ་ཟེར་ག་ཡིག་ཡང་དང་། ཉན་ན་ཡི། ཨོ་ན་ན་ད་སྟོན་འབྲུག་རྗེ་བོ་གི་སོང་ཡ་སྒང་འབྲུག་ཨེ་མི་ཡ་ང་བོ་ཁྱེར་རེ་ད་ཕྱིར་ར་ཁ་ཐང་ཆད་པའི་སྒོ་ནས་ཤར་བ་བ། སྟོན་འབྲུག་རྗེ་བོ་གི་ད་སྒང་འབྲུག་ཨེ་མི་ཡ་ང་བོ་བཟུང་དེ་དང་ད། པི་པི་སི་ལོག་སོང་ཟིག་མཚམས་ནས་ད་སྒང་འབྲུག་ཟིག་ཨེ་མི་ཟིག་ག་ཉི་ལེན། ཨ་ ཆེ། ཨ་ཕ་ལ་སྲུང་སྐྱོབ་ཡེད་དགོ། ཨ་ཕ་ལ་སྲུང་སྐྱོབ་ཡེད་དགོ། ངས་ཏན་ཏིག་བཤད། དེ་ད་ལྷིང་འཇགས་ཀྱི་མཚན་མོ་འདི་ལ་ད། གཏུན་འབྲུག་རྒྱལ་པོ་ཨ་ཕ་གི་མྱིག་ནང་ན་མྱིག་ཆུ་ཟིག་དྭངས་མོ་ཟིག་ཐིགས་པ་གཅིག་མ་ར་ཟགས་སོང་ཟིག། ཉི་མ་གཉིས་པ་མོ་ད། གཏུན་འབྲུག་རྒྱལ་པོ་ཨ་ཕ་གི་སོང་བའི་སི་མར་མང་ཀ་གཏོང་ཡོང་དེ་དང་ད་ཁི་ཆོ་སི་མར་ཟ་གི་བཞག་ཡི། སི་མར་ཟ་གི་བཞག་དེ་དང་ད་གཏུན་འབྲུག་རྒྱལ་པོ་ཨ་ཕ་གི་བཤད་ཆོག། ཡ། ཀ་རུ་ཏྲ། དེ་རིང་ད་ངས་ཁྱོད་མྱིང་ཟིག་ད་འདོགས་དགོ་གི། ཡ། ཁྱོད་མྱིང་ང་ཉི་མ་ཟེར་ར་དང་། ཡ། ཁྱོད་མྱིང་ང་བདེ་སྐྱིད་ཟེར་ར་དང་། ཁྱོད་མྱིང་ང་ཆོས་མཚོ་ཟེར་ར་དང་། ཁྱོད་མྱིང་ང་ཧྲི་ཐར་ཟེར་ར་དང་། ཁྱོད་མྱིང་ང་ཀ་རུ་ཏྲ་ཨོམ་འབར་ཟེར་ར་དང་། ད་ཟེར། ཨོ་ཨོ་ཨོ། ཁྱོད་ཀྱིས་ངའི་ལག་མགོ་སོ་མ་འདོད། ངའི་ལག་མགོ་སོ་དེ་ནི་ཨ་ཕ་ཁུ་གི་ཡ། ད་ཚང་མ་ཧེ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 ་ཟེར་ལེ། སྒང་དྲུག་ཡས་མས་ཚང་མ་དགོད་བཏང་ཟེར། མཚན་མོ་གཉིད་ལྡོག་གོ་དུས་ཁ་ཚོ་ད། ཨ་ཕ། ཁྱོད་ང་རུམ་རེ་ང་འོ་པ་ཏོ་ཡ། ཡང་གཅིག་གིས་ང་འོ་པ་ཏོ། གཅིག་གིས་ཁྱོད་ར་སོང་ར། གཏུན་འབྲུག་རྒྱལ་པོ་ཨ་ཕ་གི། ཨོ། འུར་མ་རྒྱག། འུར་མ་རྒྱག། ཡ་ཡ་ཡ། ད་འགྲིག་འདུག་གི། ངའི་གཅེས་ཕྲུག་ཆུང་འགྲིག་འདུག་གི། ཡ་ཡ་ཡ། ཡོ་ཡོ་ཡོ་ཟེར། ཉིན་ཅིག་ཟིག་ག་ད། སྒང་དྲུག་ཡས་མས་ཆོ་ཅེ་གཅིག་ག་རྩེ་གོ་དུས་ཐ་ཚོ་ད་སྒང་དྲུག་ཉི་མ་གི་ང་རྒྱལ་ཆེན་པོ་གི་བྱེད་ཆོག། ངས་བལྟས་ན་ཁྱོད་གི་ནང་ན་ཨ་ཕ་གི་ཆེས་འདང་ཆེ་ནོ་ང་རེད། དེ་ནས་གཞན་པ། ཁྱེད་ཉོག་བཤད་མ་ཡིན། ཨོ་ལེ། ཨོ་ལེ། དེ་ནས་ཉི་མ་གི་བཤད་ཆོག། ཨ་ཕ་གི་སི་མར་སི་ནི་ཡིན་ན། ཉིན་རྒྱུན་ང་ཆེས་ངོ་མ་ཡིན་ལ་ང་ལྟར་གི། དེ་ནས་ཁྱེད་གི་ཆེས་འདང་ཆེ་ནོ་ང་རེད། ད་དེ་ཟེར་ནོ་གི་ཉི་མ་དེ་ད་ཨ་ཕ་ཡོང་བའི་ཁྱོད་ང་བོ་སི་མར་སྟེར་དུས་ད་ངོ་མ་ཅན་གི་ད་སོང་བའི་སི་མར་མགོ་མ་གོང་བ་ཉི་མ་ལ་བྱིན་དང་། དེ་ད་ཉི་མ་དགའ་དང་། ཤི་དེ་ར་ཨེ་བདེན་ག། ཨ་ཕ་གི་སི་མར་ཐོག་མ་ང་བྱིན་དང་ཐ་མོ། ཨེ་ཟིན་ཁིར་གི་ང་རྒྱལ་ལྷག་ཏུ་ཇེ་ཆེ་བ་ཚོགས། ཡང་ཉི་མ་གཉིས་པ་མོ་ཁི་ཆོ་གི་མཚེའུ་ཟིག་གི་འགྲམ་ན་ཆུ་འཐུང་གོ་དུས་ཐ་ཚོ་ཉི་མ་གི་ཡང་བཤད་ཆོག། ཨ་ཆོ་ཀྱེ་ན་ཨ་ཕ་གི་ཆེས་འདང་ཆེ་ནོ་ཁོ་ཐག་ང་རེད། དེ་འདྲ་གཞན་པ་ཆོ་གི། མ་རེད་མ་རེད། དེ་མོ་ཟིག་གང་ཟིག་ནས་ཀྱི་དཔེ་མི་སྲིད་པ་རེད། དེ་ནས་ཉི་མ་གི། རེད་དྲ་ར། ཉིན་རྒྱང་ཉལ་གོ་དུས་ཐ་ཚོ། ཨ་ཕ་གི་ལྕེ་ལྡག་ཡིན་ན་མགོ་མ་གོང་ང་ལྕེ་ལྡག་ཡིན་གི་མོ། ཡང་དེ་དགོང་མོ་ཉལ་གོ་དུས་ཐ་ཚོ་ཉི་མ་གི་བཤད་པ་ནང་བཞིན་དུ་ངོ་མ་ཅན་གི་དང་པོ་ཉི་མ་ལ་ལྕེ་ལྡག་ཡིན་དང་ཟིག། དེ་ནས་ཉི་མ་གི་བཤད་ཆོག། ཆི་མོ་ར་ཆི་མོ་ར། ཨ་ཕ་གི་ཆེས་འདང་ཆེ་ནོ་ང་ཡིན་ན། དེ་ཟིག། ཡང་ཉི་མ་ཟིག་ག་འགའ་འགོར་ནོ་གི་རྗེས་ནས་སྒང་དྲུག་ཡས་མས་ཆོ་གི་ཡུལ་སྟེང་གི་རྨ་ཁ་སོས་གི་སོས་གི་ཡོང་དུས་ཐ་ཚོ་གཏུན་འབྲུག་རྒྱལ་པོ་ཨ་ཕ་སི་མར་བཙུགས་གི་སོང་ཤོག་ནས་ཉི་མ་གི་ཡང་བཤད་ཆོག། ཨ་ཕ་གི་ཆེས་འདང་ཆེ་ནོ་ང་རེད་ཡ། མདང་དགོང་ཡང་ང་གཅིག་པ་ལྕེ་ལྡག་ཡིན་དང་ཐ་མོ། ཧེ་ཧེ་ཧེ། ཤི་བཤད་ན་ཨེ་རེད། དེ་ཟེར་དུས་ཐ་ཚོ་གཞན་པ་ཆོ། དེ་མོ་ཟིག་གང་ནས་ཡིན་ནི། མ་རེད་ཡ། མ་རེད་མ་རེད་ཟེར་ནས་འདི་ཁ་ཆེ་ལྟོ་དུས་ཐ་ཚོ་ཉི་མ་གཅིག་གི་གཞི་ག་ཕྱིན་ནི་རེད། ད་ཀ་པ་ནང་བུ་ཟེར་ནས་སོང་སོང་། སྲོག་ཆོ་ཡ་ཟེར་ནས་ད་ནི་ཉི་མ་གི་གི་དེ་ཟེར། དེ་འདྲ་ཁི་ཆོ་བཤད་ཆོག། སྲོག་ཆོ། ད་ཆི་ཟིག་ཡིན་ཆི། ཆེ་སྲོག་ཆོ་གོ་གི། འདི་གི་བཤད་ཆོག། རེད་དྲ་ར་ཁིར་གི་ནམ་རྒྱུན་ཆོ་དེ་མོ་ཟིག་ཟེར་ལི། དེ་ནས་ཡང་འདི་གི་བཤད་ཆོག། བདེན་གི་བདེན་གི། ཁིར་གི་ཆོ་ཉིན་རྒྱང་དེ་མོ་ཡིན་ལི། དེ་ཟེར། དེ་ནས་ད་ཅོ་བཞོ་གི་ཉི་མ་གི་སྲོག་མ་བཅད་ལ་ད་ཕྱིར་ར་ཡུལ་བ་ཚོགས། ཡུལ་བ་མཐོ་ནོ་གི་གཞུག་ནས་ད་ཨ་ཕ་གི་སི་མར་ཏོག་གི་ཕྱིར་ར་ཡོང་ནས་ད་གཅིག་ད་དུས་ཉི་མ་མེད་ནོ་རིག་དེ་དང་ད། ཉི་མ་གང་བོ་ཐོག། བཞོ་གི་བཤད་ཅི་ཅང་མེད། སྐད་ཆེན་པོ་ཡིན། ངས་ཁྱེད་ཆོ་འདྲི་གོ་ནས་ཉི་མ་གང་ཟིག་ག་ཐོན་ཟིག། དེ་ཟེར་དུས་ཅོ་བཞོ་གཅིག་ནས་སྐྲག་ནོ་ར་གཅིག་ནས་འགྱོད་པ་གི་ཤེས་འདི་ཅོ་ར་ད་སྔོན་གི་དོན་དག་དེ་ཚང་མ་ཅི་བྱུང་ཐམས་ཅད་པོ་བཤད་དང་ཟིག། ཁྱེད་ཆོས་གླེན་བཤད་ཡེད་གི་མ་འདུག་ར། རྒྱུ་མཚན་ཆི་ཟིག་ག་ངས་ཉི་མ་ལ་སི་མར་དང་པོ་བྱིན་ནི་ཡིན་ཟེར་ནི་ཡིན་ན། ཉི་མ་སི་མར་གི་ནང་ན་མདོག་དམར་པོ་རོ་སྐྱུར་བོ་ཅན་པོ་དག་ཟ་རྒྱུ་དགའ་གི། དེ་ནོ་ཅན་ངས་ངའི་ཐོག་མ་ཁིར་ག་བྱིན་ནི། འོད་འབར་ལྟ་བུ་མཚོན་ནི་ཡིན་ན་སི་མར་ཆེ་ཆེ་དགའ་གི། ཆེ་ཆེ་སི་མར་སི་ག་ཟིག་ཅིག་སྙི་མོ་ཅན་པོ་དགའ་གི། ཧྲི་ཐར་ཆུང་ཆུང་ཁ་ནང་ཧོང་དེ་ཅིག་བོ་མར་ཉི་ཐུ་ནོ་གི་སི་མར་དེ་དགའ་གི། བདེ་སྐྱིད་ལྟ་བུ་མཚོན་ནི་ཡིན་ན་སི་མར་སྲ་མོ། ཟ་དུས་ཐ་ཚོ་ཁ་ནང་ནས་ཀུ་ཏུར་ཀུ་ཏུར་ཟེར་ནོ་ཅིག་ནོ་དེ་དགའ། ད་རུང་བཟོ་ཉི་མ་མཚོན་ནི་ཡིན་ན་ཉིན་རྒྱང་ཁ་གི་ཅི་ཁ་ལ་སི་མར་ཟིག་ཡིད་ལས་བསྡད་ཆོག། དེ་ནོ་ཅན་གི་ད་ངས་ཁིར་ག་ལྕེ་ལྡག་ཟིག་ཡིན་ལས་ངོ་བཟོ་གཙང་མ་ཟིག་བྱས་ནི་ཡིན། དེ་ཟེར་དང་ཡིན་ད་ཁིར་གི་ལག་གི་སི་མར་ཐམས་ཅད་པོ་ཚོ་ཐང་ཡིག་དང་ཡིན། བྲག་གི་ཕྱོགས་བ་རྒྱུག་ཡིབ་སོང་ཟིག་ད་ནི་སྒང་དྲུག་གཟུ་བོ་ར་ཁིར་གི་རྫ་དེ་ལས་རྒྱུག་བཏང་ཟིག་ཉི་མ། ཉི་མ། ཁྱོད་གང་ན་ཡོད། དོན་གྲུབ་རྒྱལ་བོ་གི་ཤུལ་འདེད་སྐྱོར་བ་དེ་གི་བོས་ཟིག་ཉི་མ། ཉི་མ། ཁྱོད་གང་ན་ཡོད། སྒང་དྲུག་ཆུང་ཆུང་ཆོ་གི་ར་བོས་ཟིག་ད་ཉི་མ་མ་ར་གཏོང་བ་འདི་ནི་ད་ཡིན་པའི་ཁོ་གི། ཉི་མ། ཁྱེར་དགོས་ར། ང་ད་ལྟ་ཉིད་དུ་ཁྱོད་སྲོག་གཅོད་དུ་ཟེར། ད་དོན་གྲུབ་རྒྱལ་བོ་མ་ར་འབབ་གོ་དེ་ཐ་ཚོ་ད་ད་རུང་ཟོ། འདི་ནི་ཉེན་ཁ་ཆེན་པོ་རེད། ཁྱེད་ཆོ་གཏན་ནས་ཡོང་མི་ཉན་ཨ་ཟེར་ནས། སྒང་དྲུག་ཆུང་ཆུང་བཞོ་དེ་གི་བཤད་དང་ད་མོ་ཤེས་མ་ར་འགྱོ་གོ་དེ་ཐ་ཚོ། ཨར་བུག་ཟེར་ནས་ད་བལྟས་མ་ལག་བྲག་འདི་མ་ར་ནུར་སོང་ཟེར། ཉི་འབད་དང་ཉི། ཉི་རི་འབད་དང་། ཉི་རི་མ་རེད། བྲག་འདི་མ་ར་ཉིལ་སོང་ཟེར། བྲག་མ་ར་ཉིལ་སོང་ཟེར། ཉི་རི་འབར་ནོ་མ་རེད་གོ། སྒང་དྲུག་ཨེ་མེ་ཆོ་མ་ར་གཏོང་བ་བབས་ནས་ད་ཐོག་གི་རྡོ་ཚང་མ་ཧ་ར་ཚ་ར་ཐིས་ཟེར། ཐིས་དང་ད། དེ་ད་ཨ་ཕ་གི་ད་བཤད་ཆོག་ཨོ་བདེན་གི། ཉི་མ་གི་བཤད་པ་ནང་བཞིན་དུ། ང་ཆེས་དགའ་ནོ་ཉི་མ་ཡིན། ད་རུང་བཟོ་འོད་འབུར་ར་ང་ཆེས་དགའ་ནོ་ཡིན། བདེ་སྐྱིད་ར་ང་ཆེས་དགའ་ནོ་ཡིན། ཆོས་སྐྱིད་ར་ང་ཆེས་དགའ་ནོ་ཡིན། ཧྲི་ཐུར་ར་ང་ཆེས་དགའ་ནོ་ཡིན། ཁྱེད་ཆོ་གཉིས་རེ་རེ་མཚོན་ནི་ཡིན་ན། ཨ་ཕ་ངའི་ཆེས་གལ་ཆེ་ནོ་ཡིན། རེད་དྲ་ར། ཁྱེད་ཆོ་ལྔ་བོ་གི་ཅིག་གི་ཆེས་དགའ་ནོ་སུ་ཡིན་ཟེར་ནི་ཡིན་ན། ཨ་ཕ་ངའི་ངོ་མ་ཅན་གི་བསྡུར་ས་མི་འཇོག་གི་ཡ། ལས་སྟངས་ད། དེ་ད་ཁྱེད་ཚང་མ་གི་སྙིག་ཅི་ཟེར་རྒྱུ། ཨ་ཕ་ཨ་ཕ། ཨ་ཡ་དེ་ཟིག་ད། ཨ་ཕ་ངའི་ཆེས་དགའ་ནོ་ཁྱེད་ཆོ་ཚང་མ་གི་ཨ་ཕ་ཡིན་རྒྱུ་དེ་ཡིན་ཡ། ཁྱེད་ཆོ་ཚང་མ་ལ་བཀའ་དྲིན་ཆེ། ད་ད། ཨ་ཕ་ཨ་ཕ་ཨ་ཕ། ཨ་ཕ། ཨ་ཕ། ཁྱེད་ཆོ་ཚང་མ་གི་ཨ་ཕ་ཟེར་ལས་འབོད་གོ་དོ་ནོ་གི་སྒྲ་དེ་བར་སྣང་ཡངས་སུ་ཁྱབ་སོང་ཟིག་ད་ནམ་མཁའི་དབྱིངས་སུ་སྐར་ཚོགས་ཁྲ་ལམ་མེ་འདྲ་ཡོད་གི། དེ་རིང་གི་ནར་ལྷུན། ཚེ་ཐ་ནི། ཡེ། ཡེ།